ཐུབ་པ་རེད། འདི་ནས་བྱས་བྱས་ད་ལྟ་བར་དུ་སུད་སི་ལ་ཡོད་པའི་བོད་མི་ད་མང་ཤོས་ཆགས་ཡོད་པ་རེད། འདི་ནང་ནས་ཉེ་བའི་ཆར་ལ་ད་བོད་མི་མང་པོ་ཅིག་གསར་པ་དེ་འབྱོར་ཡོང་གི་རེད། ད་ལྟའི་ཆ་ལ་ཅིག་སྤྱི་ཚོགས་འགྲོ་སྟངས་དང་གོམས་གཤིས་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་གསར་པ་ཡིན་དུས་སྒང་ལ་སྐུ་ངལ་ཏན་ཏན་ཡོད་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ཡང་སུད་སི་གཞུང་ཐོག་ནས་ད་ལྟ་བར་དུ་རྒྱབ་སྐྱོར་གནང་ཡོད་རེད། ད་ག་ནང་བཞིན་རྣམ་པ་ཚོ་ལ་ཡིན་པ་ཡིན་ནའི་ཡང་མཐུན་འགྱུར་གནང་བའི་གི་རེ་བ་ཞུ་གི་ཡོད་ཞེས་ཞུ་ཡ་ཡིན། ད་ད་ལན་ང་ཚང་མ་སྐལ་བ་བཟང་པོ་ཞེ་དྲག་རེད། མང་པོ་ཅིག་ལ་གོང་ས་མཆོག་ད་ལན་ཉི་མ་གཉིས་རིང་ག་ལ་གསུང་ཆོས་གནང་ཡོད་དུས་སྒང་ལ་གསུང་ཆོས་ཐོས་ཡོད་རེད། ད་ག་ནང་བཞིན་ད་ལྟ་བཀའ་སློབ་ཐོས་ཡོད་དུས་སྐབས་ལ་ང་ཚང་མ་སྐལ་བ་བཟང་པོ་ཞེ་དྲག་རེད་བསམ་གྱི་འདུག་འདི་མཉམ་དུ་གོང་ས་མཆོག་གི་མཛད་འཕྲིན་ཡིན་པ་ཡིན་ནའི་ཡང་རྒྱས་རུ་རྒྱས་རུ་འགྲོ་གི་ཡོད་པ་ཚང་མས་མཁྱེན་གྱི་ཡོད་རེད། སྤྱི་ཚོགས་ཐོག་ནས་ཞུས་པ་ཡིན་པ་ཡིན་ན་ནོ་བེལ་གཟེངས་རྟགས་ཕུལ་བ་རེད། ད་ག་ནང་བཞིན་ཆོས་ཕྱོགས་ཐོག་ནས་ཡིན་པ་ཡིན་ན་ཡང་ཊེམ་པལ་ཊོན་གཟེངས་རྟགས་ཟེར་ཡ་འདི་ད་ཆོས་ཕྱོགས་ཀྱི་བླ་ཆེན་ལ་ཕུལ་གྱི་ཡོད་པ་འདི་གོང་ས་མཆོག་ལ་ཕུལ་བཞག་པ་ཡོད་རེད། ག་པར་ཡིན་ནའི་ཡང་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་འཛམ་གླིང་གི་སྲིད་འཛིན་སྲིད་བློན་གྱི་མཇལ་འཕྲད་གནང་བཞག་པ། འདི་གས་ཡོང་གི་ཡོད་རེད། ད་ག་ནང་བཞིན་ནང་ཆོས་ཡིན་པ་ཡིན་ནའི་ཡང་། བོད་དོན་ཡིན་པ་ཡིན་ནའི་ཡང་འཛམ་གླིང་སྤྱི་ཡོངས་ནང་ཕེབས་ཐུབ་ཡ་དང་རྒྱབ་སྐྱོར་རག་ཐུབ་ཡ་འདི་གཙོ་ཆེ་ཤོས་གོང་ས་མཆོག་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡིན་པ་འདི་ང་ཚོས་དུས་ནམ་ཡང་བརྗེད་ཡོད་མ་རེད་བསམ་གྱི་འདུག་ད་ང་ཅིག་སྤྱི་ཚོགས་ཁག་རེད། ལུང་པ་ཁག་བཅར་བའི་སྐབས་ལ་དམིགས་བསལ་གནད་ཡོད་མི་སྣ་མཇལ་བའི་སྐབས་ལ་ཁོ་རང་ཚོ་གིས་བོད་པ་ཁྱེད་རང་ཚོ་ལ་ཁྱད་ཆོས་གསུམ་ཡོད་རེད། གཅིག་དེ་ཁྱེད་རང་ཚོ་བླ་ན་མེད་པའི་དབུ་ཁྲིད་གོང་ས་མཆོག་རེད། གཉིས་པ་དེ་བོད་པ་ཟེར་མཁན་དེ་ཡ་རབས་པོ་ཞིག་བརྩི་གི་ཡོད་རེད། དྲང་པོ་ཅིག་བརྩི་གི་ཡོད་རེད། འདི་གའི་གསུམ་ལ་བརྟེན་ནས་འཛམ་གླིང་ག་པར་ཕྱིན་པ་ཡིན་པ་ཡིན་ན་ཡང་རྣམ་པ་ཚོར་དམིགས་བསལ་གནང་གི་ཡོད་རེད། འདི་མ་བརྗེད་པ་དགོས་རེད་ཞེས་བྱས་གསུང་གི་འདུག་འདི་ཡིན་དུས་སྐབས་ལ་ང་ཚོ་ཡིན་པ་ཡིན་ན་ཡང་བཟང་སྤྱོད་དང་ཡ་རབས་སྤྱོད་བཟང་དང་ད་ག་ནང་བཞིན་ཉམ་ཆུང་གནང་ཡ་འདི་གའི་གལ་ཆེན་པོ་ཡིན་པ་འདི་ཐུགས་ལ་བཞག་རོགས་གནང་ཞེས་བྱས་ཞུ་ཡ་ཡིན། ད་ག་ནང་བཞིན་ད་རྒྱ་ནག་ནང་ལ་དཀའ་ངལ་ཡོད་མཁན་ཝི་གུར་མི་རིགས་རེད། སོག་པོ་རེད། ད་ག་ནང་བཞིན་ཐེ་ཝན་ཁོ་རང་ཚོ་མཇལ་བའི་སྐབས་ལ་ཟེར་གྱི་འདུག་ཨ་ནི་ག་རེ་རེད་ཟེར་ན། མི་འབོར་ཐོག་ནས་ཁྱེད་རང་ཚོ་ལས་ང་ཚོ་མང་གི་རེད། དཔལ་འབྱོར་ཐོག་ནས་ཡིན་པ་ཡིན་ན་ཐེ་ཝན་ལྟ་བུ་ཡིན་པ་ཡིན་ན་ཁྱེད་རང་ཚོ་ལས་ང་ཚོ་ཆེ་གི་རེད། དེ་ཡིན་པ་ཡིན་ན་ཡང་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་ཁྱེད་རང་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་འདུག་དེ་ག་རེ་ཡིན་ན། ཁྱེད་རང་ཚོ་ནང་བཞིན་ང་ཚོ་ལ་དགོས་ཀྱི་འདུག་བྱས་ཅིག་ཟེར་གྱི་འདུག་འདི་ལ་ལན་ཡིན་པ་ཡིན་ན་ཡང་ཁོ་རང་ཚོ་གཙོ་ཆེ་ཤོས་ཁྱེད་རང་ཚོ་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་བརྟེན་བྱུང་བ་རེད། གཉིས་པ་དེ་ཁྱེད་རང་ཚོ་འཚེ་མེད་ཞི་བའི་ལམ་ཐོག་ནས་རྩ་དོན་རྩོད་ཀྱི་ཡོད་དུས་སྐབས་ལ་འདི་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་ཡོང་གི་ཡོད་རེད། གསུམ་པ་དེ་བོད་མི་སྒྲིག་འཛུགས་དེ་གོང་ས་མཆོག་ཕྱག་གནང་གཞིར་བཟུང་མང་གཙོ་ལམ་ལུགས་ཐོག་ནས་ད་ལྟ་བར་འགྲོ་བཞག་པ་འདི་ལ་གཟི་བརྗིད་ལྡན་པ་ཅིག་བརྩི་གི་ཡོད་ཙང་རྒྱབ་སྐྱོར་ཡོང་གི་ཡོད་རེད། འདི་སོང་ཙང་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་གཞན་གྱིས་ང་རང་ཚོ་གི་གནས་སྟངས་གཟིགས་པའི་ཐོག་ནས་སྐྱབས་བཅོལ་གནས་སྟངས་བྱས་པ་ཡིན་ན་ཝི་གུར་དང་སོག་པོ་བརྩིས་པ་ཡིན་ན་འདྲ་བོ་རེད། ཡིན་པ་ཡིན་ན་ཡང་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་བོད་དོན་སྒང་བོད་དོན་འདི་འཕེལ་ཆེ་བ་ཅིག་དང་རྒྱབ་སྐྱོར་ཤུགས་ཆེན་པོ་ཡོང་ཡ་འདི་ཡིན་པ་ཡིན་ན་ཡང་དུས་རྒྱུན་དུ་ནི་ང་ཚོས་ཀྱི་མང་གཙོ་ལ་ཡིད་ཆེས་བྱེད་པའི་ཐོག་ནས་མང་གཙོ་ལག་བསྟར་བྱས། ད་ག་ནང་བཞིན་འཚེ་མེད་ཞི་བའི་ལམ་ཐོག་ནས་རྩ་དོན་རྩོད། གཙོ་ཆེ་ཤོས་གོང་ས་མཆོག་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡིན་པ་འདི་མ་བརྗེད་པ་གནང་དགོས་རེད་ཞེས་བྱས་ཞུ་ཡ་ཡིན། སྙིང་དོན་ཞུ་དགོས་དོན་དེ་ག་རེ་ཟེར་ན། ད་ཉེ་བའི་ཆར་ལ་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་ཆུ་གླང་གསེར་ཁྲབ་ལོ་100་འཁོར་བའི་གི་དུས་ཚིགས་སྲུང་བརྩི་བྱས་བཞག་པ་ས་གནས་ཁག་འགའ་ཤས་བྱུང་ཡོད། སྐུ་ཕྲེང་13་པ་ཆེན་པོ་མཆོག་གིས་ཆུ་གླང་གསེར་ཁྲབ་འདི་ནས་ང་རང་ཚོ་སློབ་གསོ་ལེན་དགོས་པ་དེ་ག་རེ་རེད་ཟེར་ན། སྐུ་ཕྲེང་13་པ་ཆེན་པོ་མཆོག་གིས་ དེ་དུས་སྐབས་ལ་ལུང་བསྟན་དང་ལམ་སྟོན་གནང་བཞག་པ་དེ་ང་ཚོས་ལག་ལེན་བསྟར་མ་ཐུབ་ཙང་། འཐུས་ཤོར་ཤོར་ཙང་བློ་ཕམ་པའི་གནས་ཚུལ་ཆགས་ཡོད། ད་འདི་ཡོང་དུས་སྐབས་ལ། ད་ལྟའི་ཆ་ལ་ང་ཚོས་ཁ་ཚ་དགོས་གཏུགས་གནང་དགོས་ཡ་དེ་ག་རེ་རེད་ཟེར་ན། སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ལམ་སྟོན་གནང་བཞག་པ་དེ་ལག་ལེན་བསྟར་ཡ་དེ། འདི་མ་གཏོགས་གཅིག་པས་ལོ་100་རྗེས་སུ་ཡ་དུས་ཚིགས་སྲུང་བརྩི་བྱས། དུས་ཚིགས་སྲུང་བརྩི་བྱས་ཆོག་གི། ཡིན་པ་ཡིན་ནའི་ཡང་རྒྱབ་ཕྱིར་བལྟས་ཕྱིན་དེ་དུས་སྐབས་ལ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ལུང་བསྟན་དེ་འདྲ་ཞིག་གནང་བཞག་ལམ་སྟོན་དེ་འདྲ་ཞིག་གནང་བཞག་ཡིན་པ་ཡིན་ནའི་ཡང་དེ་དུས་སྐབས་ལ་བོད་མི་ཚོ་ལག་ལེན་བསྟར་མ་ཐུབ་ཙང་འཐུས་ཤོར་ཕྱིན་ཤག་ཞེས་པའི་གནད་དོན་ཆགས་པ་ཡིན་པ་ཡིན་ན་བློ་ཕམ་པའི་གནས་ཚུལ་རེད། དེ་སོང་ཙང་ང་ཚོའི་ཚང་མས་ཕྱར་གྲུ་མཉམ་འདེགས་ཐོག་ནས་རྡོག་རྩ་གཅིག་སྒྲིལ་ཐོག་ནས་གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ལོ་60་ལྷག་ཙམ་རིང་ལ་དབུ་ཁྲིད་པའི་ཐོག་ནས་རྩ་དོན་རྩོད་པའི་ཐོག་ནས་རྒྱལ་སྤྱིའི་སྡིངས་ཆར་ཡོད་བཞག་པ་དེ། ད་ཧ་ནི་ཁོང་གིས་ལམ་སྟོན་གནང་བཞག་པ་དེ། ད་དུང་དངོས་སུ་ལམ་སྟོན་གནང་བཞག་པ་དེ་དེ་ཐུགས་ལ་བཞག་པའི་ཐོག་ནས་ལག་ལེན་བསྟར་ཡ་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད་ཅེས་ནན་ཏན་ཐོག་ནས་ཞུ་ཡ་ཡིན། ད་ག་ནང་བཞིན་སུད་སི་འཐུས་ཚོགས་ནས་གསུངས་སོང་། དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པ། ད་ག་ནང་བཞིན་གོང་ས་མཆོག་ནས་དབུ་མའི་ལམ་བྱུང་སྟངས་དེ་ཞིབ་ཏུ་དག་པ་རྣམ་པ་ཚོ་ད་ལན་ཆ་ཚང་གསུངས་སོང་། དབུ་མའི་ལམ་འདི་བོད་མི་སྒྲིག་འཛུགས་སྲིད་བྱུས་ཡིན་པ་གནས་བསྡད་ཡོད་རེད། མི་མང་གིས་བདམས་བཞག་པའི་གྲོས་ཚོགས་འདི་སྤྱི་མོས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཤིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་རྒྱ་མིའི་མཁས་པ་མང་པོ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་རྒྱབ་སྐྱོར་ཡོད་པའི་རྣམ་པ་རིམ་པས་ཐོན་ཡོང་གི་ཡོད་རེད། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པ། ད་ག་ནང་བཞིན་བོད་དོན་སེལ་ཐབས་དེ་གྲོས་མོལ་ཐོག་ནས་སེལ་དགོས་རེད་ཞེས་བྱས་རྒྱབ་སྐྱོར་ཡོད་ཤག་གསལ་པོ་ཞེ་དྲག་རེད། དཔེར་ན་2012་ལོ་དེ་བཀའ་ཤག་ཐོག་ནས་ཞུ་གཏུག་ཕུལ་ཡས་ཀྱི་ལོ་ཡིན་ཞེས་བྱས་ཞུས་པ་ཡིན། 2013་དེ་ལུགས་ཟུང་མཉམ་སྐྱེད་ཀྱི་ལོ་ཡིན་ཞེས་བྱས་ཞུས་པ་ནང་བཞིན། བཀའ་ཤག་ནས་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་སྤྱི་ཡོངས་ལ་འབོད་སྐུལ་ཞུས་པ་ཡིན། ག་རེ་ཞུས་པ་ཡིན་ཟེར་ན། ད་གྲོས་ཚོགས་ཁག་ལ་ཕེབས་བྱས་གནད་ཡོད་མི་སྣ་མཇལ་བྱས་བོད་དོན་ཐོག་ལ་ཞུ་གཏུག་ཕུལ་རོགས་གནང་། རྒྱབ་སྐྱོར་འཚོལ་དགོས་ཀྱི་འདུག་བོད་ནང་ཛ་དྲག་གནས་སྟངས་ཆགས་ཡོད་ཞེས་བྱས་ཞུས་པ་གཞིར་བཟུང་། བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ། སུའུ་ཙི་ལན་ལ་ཡོད་པའི་བོད་མི་དང་ཨ་ནི་སུད་སི་ལ་རྒྱབ་སྐྱོར་བྱེད་མཁན་ཡོད་པའི་གཙོས་པའི་སྤྱི་ཡོངས་ནས་འབད་བརྩོན་གནང་བྱས། 2012 13་ནང་ལ་འཛམ་གླིང་ཁག་ནང་ལ་གང་ལ་གང་འཚམ་ཞིག་གྲོས་ཆོད་བཞག་ཐུབ་པ། རྒྱབ་སྐྱོར་བྱུང་ཐུབ་པ་བྱུང་ཡོད་རེད། དེ་གའི་ཆ་ཚང་བོད་པའི་གནད་དོན་འདི་གྲོས་མོལ་ཐོག་ནས་སེལ་ཐབས་བྱེད་དགོས་རེད་ཞེས་པ་དེ་ལ་རྒྱབ་སྐྱོར་བྱུང་ཡོད་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ཡུ་རོབ་གྲོས་ཚོགས་ནས་གྲོས་ཆོད་གཉིས་བཞག་ཐུབ་པ་བྱུང་ཡོད། ཨ་རིའི་གྲོས་ཚོགས་ནས་གྲོས་ཆོད་བཞག་ཐུབ་པ་བྱུང་ཡོད། ཨི་ཊ་ལིའི་གྲོས་ཚོགས་ནས་གྲོས་ཆོད་བཞག་ཡོད་རེད། ད་ག་ནང་བཞིན་ཉི་ཧོང་གི་ནང་ནས་གྲོས་ཚོགས་འཐུས་མི་100་དང་སྐུ་ཚབ་མཉམ་དུ་བསྡོམས་པས་ཁོ་རང་ཚོ་གི་ཡིག་ཆ་གཅིག་འགྲེམས་སྤེལ་གནང་ཡོད། གོང་ས་མཆོག་2012་ཀྱི་སྤྱི་ཟླ་11་ནང་ལ་ཉི་ཧོང་ལ་ཡང་ཕེབས་པའི་སྐབས་ལ། དེ་དུས་སྐབས་ལ་གྲོས་ཚོགས་འཐུས་མི་150་གིས་བོད་དོན་ལ་རྒྱབ་སྐྱོར་ཡོད། གྲོས་མོལ་ཐོག་ནས་རྒྱ་ནག་གཞུང་ཐོག་ནས་གནད་དོན་འདི་སེལ་དགོས་རེད་ཞེས་བྱས། ཨ་ནི་ཡང་ཡིག་ཆ་འགྲེམས་སྤེལ་གནང་ཡོད། ལག་ཛམ་བྷོག་གྲོས་ཚོགས་ནས་གྲོས་ཆོད་བཞག་ཡོད་རེད། བྷར་ཛིལ་གྲོས་ཚོགས་ནས་ཡིག་ཆ་ཞིག་བཏོན་ཡོད་རེད། ཧྥ་རན་སི་གི་གྲོས་ཚོགས་ནས་ཡིག་ཆ་ཞིག་བཏོན་ཡོད་རེད། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་གི་གྲོས་ཚོགས་ནས་ཡིན་པ་ཡིན་ན་ཡང་གྲོས་ཆོད་མ་རེད་དེ། མོ་ཤུན་འདི་གའི་ཚང་མ་ཞི་བའི་ཐོག་ནས་བོད་དོན་འདི་སེལ་དགོས་འདུག་ཞེས་བྱས་རྒྱབ་སྐྱོར་ཐོན་ཡོད་རེད། ད་ག་ནང་བཞིན་གནད་ཡོད་མི་སྣ་མང་པོ་ཅིག་གིས་ཨ་ནི་བོད་དོན་འདི་གྲོས་མོལ་ཐོག་ནས་རྒྱབ་སྐྱོར་གནད་དོན་སེལ་དགོས་རེད་ཞེས་པའི་རྒྱབ་སྐྱོར་རིམ་པས་ཐོན་ཡོད་རེད། འདི་གའི་ཚང་མ་གི་ཞིབ་ཕྲའི་ལྗགས་ཀློག་ཞུ་མ་དགོས་ཐོག་ནས་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་དེ་ག་རེ་ཡིན་ཟེར་ན། བོད་དོན་ཐོག་ལ་ཞི་བའི་ཐོག་ནས་ང་ཚོ་འཚེ་མེད་ཞི་བའི་ལམ་ཐོག་རྩ་དོན་རྩོད་དགོས་ཡོད་རེད། ཨ་ནི་རྒྱ་ནག་གཞུང་དང་བཀའ་མོལ་གནང་བྱས་བོད་དོན་སེལ་གྱི་ཡིན་ཟེར་ཡ་དེ་ལ་རྒྱལ་སྤྱི་སྤྱི་ཡོངས་ནས་རྒྱབ་སྐྱོར་ཤུགས་ཆེ་རུ་འགྲོ་གི་ཡོད་པ། གྲོས་ཆོད་ཡིན་པ་ཡིན་ནའི་བཞག་གི་ཡོད་པ་འདི་མཁྱེན་རྟོགས་ཆེད་དུ་སྙན་སེང་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། ད་འགའ་ཤས་ཀྱིས་ཟེར་ཡ་ལ་ཞི་བའི་ལམ་ཐོག་ནས་རྩ་དོན་རྩོད་པ་ཡིན་པ་ཡིན་ན་འགྲུབ་ཡ་ཡོད་རེད་པས་ཟེར་བྱས་ དྲི་བ་དྲི་མཁན་ཡོད་རེད། སྒྲུབ་ཡ་ཡོད་ཤག་པ་དེ་གསལ་པོ་ཞེ་དྲག་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་གྷན་དྷི་ཇི་གིས་རྒྱ་གར་རྩ་དོན་རྩོད། ཡིན་པ་ཡིན་ནའི་ཡང་མཉམ་དུ་དབྱིན་ཇི་མི་རིགས་མཉམ་དུ་བཀའ་མོལ་གནང་ཡོད་རེད། དབྱིན་ཇི་གཞུང་མཉམ་དུ་བཀའ་མོལ་གནང་བྱས་རྒྱ་གར་གྱི་རྩ་དོན་རྩོད་ཐུབ། ནེལ་སན་མན་ཌེ་ལ་བཙོན་ཁང་ལ་བཞུགས་བསྡད་པའི་སྐབས་ལ་ཡིན་ནའི་ཡང་ཉེ་ཆར་འདི་འདྲའི་རྣམ་ཐར་ནང་འདི་འདྲའི་ནང་བཀོད་ཡོད་རེད། བཙོན་ཁང་ལ་བཞུགས་བསྡད་པའི་སྐབས་ལ་ཡིན་ནའི་ཡང་ཁོ་རང་བཙོན་ཁང་ལ་བཙུད་མཁན་མི་རིགས་དཀར་པོ་གཞུང་ཟིན་མཁན་དང་མཉམ་དུ་བཀའ་མོལ་གནང་བྱས། ལྷོ་ཨ་ཧྥི་རི་ཀ་ནང་ལ་དམངས་གཙོ་བསྐྱར་གསོ་གནང་ཐུབ་པ་བྱུང་ཡོད། ད་ནང་བཞིན་ད་བྱང་ཨ་ཡར་ལན་ལྟ་བུ་འདི་ལྟ་བུ་ཞི་བའི་ལམ་ཐོག་ནས་རྩ་དོན་རྩོད་བྱས་བཀའ་མོལ་གནང་བྱས་སྒྲུབ་བཞག་པ་འཛམ་གླིང་ནང་ལ་མང་པོ་ཅིག་ཡོད་དུས་སྐབས་ལ་བོད་མི་ལ་ཡིན་པ་ཡིན་ནའི་ཡང་ང་རང་ཚོ་གི་བདེན་པ་ཞི་བའི་ལམ་ཐོག་ནས་སེལ་ཐུབ་ཀྱི་ཡོད་པའི་གི་རེ་བ་ཆེན་པོ་ཡོད་རེད། འདི་ག་ལ་འབད་བརྩོན་བྱེད་ཡག་གི་གདེང་སྤོབས་ཀྱི་ཡོད་ཞེས་ཞུ་ཡ་ཡིན། ད་ཡང་འབྲེལ་མེད་སྐོར་ནས་ཞུས་ཡོང་དུས་སྐབས་ལ་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་གསལ་པོ་ཞུ་ན་བསམ་སོང་། ང་རང་ཚོ་ལངས་ཕྱོགས་དེ་ག་རེ་ཞེ་ན་གྲོས་གཞི་གཅིག་དང་བརྒྱུད་ལམ་གཅིག་ཡོད་ཞེས་ཅིག་ཞུས་བསྡད་དགོས། འདི་ག་རེ་ཟེར་དགོས་རེད་ཟེར་ན། རྒྱ་ནག་གཞུང་མཉམ་དུ་བཀའ་མོལ་གནང་དགོས་ཡ་ཡིན་པ་ཡིན་ན། འདི་བོད་མི་སྒྲིག་འཛུགས་བརྒྱུད་བྱས་གནང་གི་རེད། གྲོས་གཞི་ཡིན་པ་ཡིན་ནའི་གཅིག་རེད། འདི་མ་གཏོགས་གཅིག་པའི་ཡང་བོད་མི་སྒྲིག་འཛུགས་ཀྱི་ཚབ་ཡིན། བཙན་བྱོལ་ལ་བོད་མི་གི་ཚབ་ཡིན་ཞེས་བྱས་རྒྱ་ནག་གཞུང་མཉམ་དུ་མི་མང་ནས་གནང་བ་ཡིན་པ་ཡིན་ན་འགྲིག་གི་མེད་པ་དེ་གསལ་པོ་ཞིག་རེད། ད་ལྟའི་ཆ་ལ་བོད་ནང་ལ་ད་ཛ་དྲག་གི་གནས་སྟངས་ཆགས་བསྡད་ཡོད་རེད། ལོ་རྒྱུས་ཐོག་ནས་གཟིགས་པ་ཡིན་པ་ཡིན་ན། དངོས་གནས་ར་ཡིད་སྐྱོ་དགོས། བློ་ཕམ་དགོས་ཅིག་ཆགས་ཡོད། ཕྱོགས་གཅིག་ནས་ཚང་མས་མཁྱེན་གྱི་ཡོད་རེད། རང་ལུས་མེར་སྲེག་བཏང་མཁན་114་ཆགས་ཏེ་ད་ལན་ཆགས། འདིའི་ནང་ནས་97་ཁྱོ་ག་བྱས། 17་བུད་མེད་ཆགས། འདི་ནང་ནས་96་འདས་གྲོངས་སུ་འགྲོ་ཡོད། དངོས་གནས་བློ་ཕམ་པའི་གནས་ཚུལ་རེད། 2012་ལོ་ལ་རང་ལུས་མེར་སྲེག་བཏང་མཁན་85་བྱུང་ཤག 2013་ལོ་ལ་16་བྱུང་ཤག་ཉེ་བའི་ཆར་ལ་ཕྲུ་གུ་ཞིག་གི་ཨ་མ་ལགས། པཱ་ལགས། དགེ་འདུན་པ། མང་ཆེ་བ་མི་སྐྱ་ཆགས་བསྡད་ཡོད་རེད། དགེ་འདུན་པ་དེ་ད་ལས་ཉུང་ཤས་ཆགས་བསྡད་ཤག་ད་རང་ལུས་མེར་སྲེག་བཏང་མཁན་ཁོང་རྣམ་པ་ཚོ། ཁོ་རང་ཚོ་གི་རང་གི་ལུས་འདི་ག་རེ་ཆེད་དུ་བློས་བཏང་དགོས། སུའི་ཆེད་དུ་བློས་བཏང་དགོས། དྲི་བ་འདི་གཉིས་ནི་དུས་རྟག་ཏུ་ང་ཚོའི་ཐུགས་ལ་བཞག་ཡ་ཅིག་ཁོ་རང་ཚོ་གི་ལུས་སྲོག་བློས་བཏང་ཡ་འདི་ང་ཚོའི་ཆེད་དུ་བཏང་དགོས། བོད་ནང་ལ་ཡོད་པའི་ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་དང་བཙན་བྱོལ་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོ་ཆེད་དུ་གནང་དགོས། གང་ལ་ཟེར་ན་ཁོ་རང་ཚོ་གི་རྩ་ཆེ་བའི་ལུས་དེ་མེ་སྤར་བྱས་བློས་བཏང་གི་ཡོད། འཛམ་གླིང་འདི་ནས་ང་རང་ཚོ་འགྲོ་བཞག་ངེས་ཡིན། ཡིན་པ་ཡིན་ན་ཡང་འགྲོ་དགོས་ཡ་དེ། བོད་ནང་ལ་རང་དབང་དགོས་ཀྱི་འདུག་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་པ་བྱེད་དགོས་ཀྱི་འདུག་འདི་ཞུ་ཐུབ་པ་ཡིན་ན། ང་ཚོ་བོད་ལ་བཞུགས་བསྡད་པའི་མི་མང་དང་བཙན་བྱོལ་ལ་ཡོད་པའི་གི་མི་མང་ཁྱེད་རང་ཚོ་གི་ཁེ་ཕན་ཆེད་དུ་རེད། ཁྱེད་རང་ཚོ་གི་རྩ་དོན་ཆེད་དུ་རེད། ང་ཚོ་འགྲོ་བཞག་གི་ཡིན། དེ་ངའི་ཚོ་ཐུགས་ལ་བཞག་རོགས་གནང་ཞེས་བྱས་རང་ལུས་བློས་བཏང་དགོས། ད་དེ་ཡིན་དུས་སྐབས་ལ་དམིགས་བསལ་བཙན་བྱོལ་ལ་ཡོད་བོད་མི་ཚོ་ང་ཚོ་ལ་ འགན་ཆེན་པོ་ཞེ་དྲག་ཡོད། ད་114་ཆགས་རེད་ཟེར་ཡོང་དུས་སྒང་ལ་མཚམས་མཚམས་རང་ལུས་མེར་སྲེག་བཏང་མཁན་ཚོ་གྲངས་ཀ་ལ་འགྱུར་འགྲོ་ཡས་ཀྱི་ཉེན་ཁ་ཆགས་ཡོད། ང་ཚོའི་སྤྱི་བཏང་བཀའ་མོལ་གནང་ཡོང་དུས་སྒང་ལ་ད་ག་ཚོད་རེད་གོ། 111་རེད་པས་14་རེད། བྱས་བྱས། གྲངས་ཀ་གི་རྣམ་པ་ཐོག་ནས་བཀའ་མོལ་གནང་ཡས་ཀྱི་ཅིག་གནས་སྟངས་ཆགས་ཡོད། ད་འདི་དུས་རྟག་ཏུ་ཐུགས་ལ་ཉར་ཡས་ལ་གྲངས་ཀ་མིན་པ། ང་ཚོ་ནང་བཞིན་ཕ་མ་ཡོད་མཁན། སྤུན་ཀྱག་ཡོད་མཁན། པཱ་ལགས་ཨ་མ་ལགས། སྤོ་ལགས་རྨོ་ལགས། ང་ཚོ་ནང་བཞིན་གདམ་ག་བྱུང་ན་འཛམ་གླིང་འདི་ལ་བཞུགས་འདོད་ཡོད། གདམ་ག་བྱུང་ན་འཛམ་གླིང་འདི་གཡུག་བྱས་འགྲོ་འདོད་ཡོད་མ་རེད། ཡིན་པ་ཡིན་ནའི་ཡང་ཁོ་རང་ཚོ་རང་གི་ལུས་བློས་བཏང་དགོས་དོན་དེ་ང་ཚོའི་ཆེད་དུ་ཡིན་དུས་སྐབས་ལ། བོད་དང་བོད་མིའི་ཆེད་དུ་ཡིན་དུས་སྐབས་ལ། ཁོ་རང་ཚོ་འདི་ག་སུ་བློས་བཏང་ཡོང་དུས་སྐབས་ལ་ཁོ་རང་ཚོའི་ཆེད་དུ་ང་ཚོའི་སྐུ་ལས་སྐྱོན་ཡ། ཁོ་རང་ཚོ་གི་མངོན་འདོད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་པ་དང་། བོད་ལ་རང་དབང་བསྐྱར་གསོ་བྱེད་ཐུབ་ཡ་དེ་རྩ་ཆེ་བའི་འགན་རེད། དེ་ཡིན་དུས་སྐབས་ལ་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་ཡང་། རྒྱལ་སྤྱི་སྤྱི་ཡོངས་ལ་འབོད་སྐུལ་ཞུས་ཡོད། ལས་འགུལ་ག་རེ་ཞིག་སྤེལ་གྱི་ཡིན་པ་ཡིན་ནའི་ཡང་ཞི་བའི་ཐོག་ནས། ཁྲིམས་དང་མཐུན་པའི་ཐོག་ནས། ཆེ་མཐོང་ལྡན་པའི་ཐོག་ནས་གནང་རོགས་གནང་། མ་གཏོགས་གཅིག་པའི་རང་ལངས་ཆགས་ལངས་ཐོག་གནང་བ་ཡིན་པ་ཡིན་ན། ཕྱིས་སུ་གཅིག་གསར་འགྱུར་བརྒྱུད་ལམ་ཁག་ནས་ཁྱབ་བསྒྲགས་འགྲོ་ཡ་ལ་ཕན་ཡོད། ནི་ཕུགས་ནས་གནོད་ཡས་ཀྱི་ཉེན་ཁ་ཆགས་ཡོད། འདི་གསུངས་ཡོང་དུས་སྐབས་ལ་ཞི་བའི་ཐོག་ནས་ཁྲིམས་དང་མཐུན་པའི་ཐོག་ནས་ཆེ་མཐོང་ལྡན་པའི་ཐོག་ནས་ལས་འགུལ་སྤེལ་གལ་ཆེན་པོ་ཆགས་རེད། བཀའ་ཤག་གིས་རེ་འདུན་ཞུས་པ་ནང་བཞིན། སྤྱི་ཡོངས་ནས་རྒྱལ་སྤྱི་སྤྱི་ཡོངས་ནས་བོད་པ་ག་པར་ཡོད་པ་ཡིན་ན་ཡང་དེང་དུས་ལས་འགུལ་སྤེལ་ཡ་འདི་ཞི་བའི་ཐོག་ནས་ཁྲིམས་དང་མཐུན་པའི་ཐོག་ནས་ཆེ་མཐོང་ཡོད་པའི་ཐོག་ནས་ལས་འགུལ་སྤེལ་གྱི་འདུག་སུད་སི་ལ་ཡིན་པ་ཡིན་ན་ཡང་གསུམ་བཅུ་དུས་དྲན་རེད། འདི་མ་ཡིན་པའི་ཨ་ནི་ལས་འགུལ་ཁག་ལ་མི་འཛོམས་ཡ་འདི་མང་རུ་འགྲོ་གི་འདུག་འཛུལ་ཞུགས་བྱེད་མཁན་ཉེ་བའི་ཆར་ལ་ད་སྦྲ་སེལ་སི་ལ་ཡུ་རོབ་ཁག་ལུང་པ་མང་པོ་ཅིག་འཛོམས་ཡོད། དེ་དུས་སྐབས་ལ་མང་པོ་ཞིག་འཛོམས་ཀྱི་འདུག་ལྡི་ལི་ལ་ནས་མང་པོ་འཛོམས་ཀྱི་འདུག་ནིའུ་ཡོག་ནས་མང་པོ་འཛོམས་ཀྱི་འདུག་ཟེར་ཡོང་དུས་སྐབས་ལ་བཙན་བྱོལ་ནང་ལ་བོད་མི་ཚོ་ང་རང་ཚོ་གི་མི་རིགས་ཀྱི་ཤ་ཞེན་རྩ་དོན་ལ་སེམས་ཤུགས། བོད་མི་གི་ལ་རྒྱ་དེ་ཤུགས་ཆེན་པོ་ཡོད་པའི་གི་རྟགས་མཚན་གསལ་པོ་ཞིག་རེད་ཤག་དེ་བས་ཕྱོགས་གཅིག་ནས་བོད་ནང་གི་གནས་སྟངས་དེ་བློ་ཕམ་གནས་ཚུལ་རེད། ཕྱོགས་གཞན་ཞིག་བལྟས་པ་ཡིན་པ་ཡིན་ན། བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་མི་ཚོ། རྡོག་རྩ་གཅིག་སྒྲིལ་གྱི་རྣམ་པ། ཕྱར་གྲུ་མཉམ་འདེགས་ཀྱི་རྣམ་པ། ཉེ་བའི་ཆར་ལ་ད་ལྟ་ནང་བཞིན་ཤུགས་ཆེ་ཡ་ཅིག་དང་ནུས་པ་ཆེ་ཡ་ཅིག་ཐོན་མེད་པ་གསལ་པོ་ཞེ་དྲག་རེད། འདི་དངོས་གནས་རང་ང་ཚང་མ་དགའ་སྤོབས་བྱེད་དགོས་པ་ཅིག་རེད་ཤག་མུ་མཐུད་ནས་སྐུ་ལས་སྐྱོན་དགོས་པ་ཅིག་རེད་ཤག་ཞེས་ཅིག་ཞུ་ཡ་ཡིན། ད་བོད་ནང་ལ་ཡོད་བོད་མིའི་རང་ལུས་མེར་སྲེག་བཏང་མཁན་ཚོ་གི་མངོན་འདོད་གཅིག་དེ་ག་རེ་འདུག་ཟེར་ན། བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་གནང་དགོས་འདུག་ཟེར་བྱས་བྱས་འདི་ཁ་ཆེམས་བཞག་མཁན་ནང་ལ་གསལ་པོ་ཞེ་དྲག་ཆགས་ཡོད། འདི་ངེས་པར་དུ་ཐུགས་ལ་བཞག་དགོས་ཡ་ཅིག་རེད་ཤག་ང་ཚོ་བོད་མི་ཉུང་ཤས་ཅིག་ལས་ཡོད་མ་རེད། རྒྱ་ནག་ནང་ལ་མི་འབོར་བརྩིས་པ་ཡིན་པ་ཡིན་ན། བརྒྱ་ཆ་2་དང་ཕྱེད་ཀ་ལས་མ་རེད། དེའི་ནང་ནས་བཙན་བྱོལ་ལ་བོད་མི་འབུམ་གཅིག་དང་ཕྱེད་ཀ་ཡོད་ཡོད་དུས་སྐབས་ལ་བརྒྱ་ཆ་5་ལས་མ་རེད། དེ་ཡོད་དུས་བཙན་བྱོལ་ལ་ཡོད་འབུམ་གཅིག་དང་ཕྱེད་ཀ་དེ། ང་ཚོ་ཚང་མ་རྡོག་གཅིག་སྒྲིལ་མ་ཐུབ་པ་ཡིན་པ་ཡིན་ན། རང་བཞིན་གྱི་ནུས་པ་དེ་ཆུང་རུ་འགྲོ་གི་རེད། ནུས་པ་བརླག་པའི་ཉེན་ཁ་ཡོད། རྒྱ་ནག་གཞུང་ཐོག་ནས། དམིགས་བསལ་རྒྱ་ནག་གཞུང་ཚབ་ཐོག་ནས་བོད་མི་སྤྱི་ཚོགས་ནང་འཛུལ་བྱས། དཀྲོག་གཏམ་སྤེལ་ཡ། བོད་མི་སྤྱི་ཚོགས་ནང་ལ་དུམ་བུ་བཏང་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པ་དེ་གསལ་པོ་ཞིག་རེད། གང་ལ་ཟེར་ན། གོང་ས་མཆོག་གི་ཆབ་སྲིད་སྐུ་དབང་2011་ལོ་ལ་གནང་བ། ད་ལྟ་གོང་ས་མཆོག་རང་ནས་གསུངས་པ་ནང་བཞིན་རེད། དེ་ནས་ཉི་མ་རེ་རེའི་ནང་ལ་བོད་མི་སྤྱི་ཚོགས་སྤྱི་ཡོངས་ལྷིང་འཇགས་པོ་རྡོག་རྩ་གཅིག་སྒྲིལ་ཕྱར་གྲུ་མཉམ་འདེགས་ཐོག་གནང་བ་ཡིན་པ་ཡིན་ན། རྒྱ་ནག་གཞུང་ལ་སེམས་ཁྲལ་ཅིག་ཡོད། གོང་ས་མཆོག་ཕྱག་ནང་གཞིར་བཟུང་བོད་མི་ཚོ་གིས་རྒྱབ་སྐྱོར་བྱས་བྱས་ང་ཚོ་རྡོག་རྩ་གཅིག་སྒྲིལ་བསྡད་པ་ཡིན་ན་རྩ་དོན་རྩོད་ཡས་ཀྱི་སྒྲིག་འཛུགས་དེ་མུ་མཐུད་ནས་གནས་ས་རེད། འདི་མ་ཡོང་ཡ་ཆེད་དུ་འདི་ལ་གནོད་སྐྱོན་བྱེད་ཡ་ཆེད་དུ་ཁོ་རང་ཚོ་གནོན་ཤུགས་ཏན་ཏན་རང་གནང་གི་རེད། དེ་སོང་ཡོང་དུས་སྐབས་ལ་2011གི་སྤྱི་ཟླ་8པའི་ཚེས་8ཉིན་མོ་དམ་བཅའ་ཕུལ་བ་ཡིན། ཕུལ་ནས་བྱས་བྱས་ཉི་མ་རེ་རེ་རེ་ལྷིང་འཇགས་པོ་བྱས་བྱས་གནས་པ་ཡིན་པ་ཡིན་ན། ཁང་པ་དུ་མ་སོང་ནས་ས་ཕག་རེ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 ་བཏིང་ཐུབ་པོ་ཚུལ། ལོ་ལྔ་དེ་གནས་ཐུབ་པ་ཡིན་ན་གཞི་རྟེན་བརྟན་པོ་བཏིང་ཚར། དེའི་སྒང་ཐོག་ས་གཅིག་རྒྱག་ལས་སླ། ཐོག་ས་གཅིག་སྒང་གཉིས་གསུམ་བཞི་ལྔ་རྒྱག་དེ་གང་ལས་ལས་སླ། དེ་ད་ལྟ་གཞི་རྟེན་བཏིང་བསྡད་པའི་སྐབས་ལ། ང་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་གལ་ཆེ་ཤོས་ཅིག་རེད། ད་ག་ནང་བཞིན་རྒྱ་ནག་གཞུང་ཐོག་ནས་ཡིན་པ་ཡིན་ན་ཡང་གནོན་ཤུགས་སྤྲད་ཡ་གི་ཉེན་ཁ་དེ་ཆེ་ཤོས་ཆགས་ཡོད། ཡིན་ནའི་ད་ལོ་གཅིག་གི་ཕྱེད་ཀ་ནང་ལ་བཀའ་ཤག་སྐབས་14པའི་ཐོག་ནས་ཞིབ་པོ་ཅིག་བྱས་བཞག་པ་དེ་ད་གང་བྱུང་མ་སོང་སྟེ། ཡིན་ནའི་ཡང་འཐུས་ཤོར་རང་ཤོར་མེད། བྱས་བྱས་སྙན་སེང་ཞུ་ཡ་དང་། ད་ཕྱོགས་གཅིག་ནས་ངས་དེ་བཀའ་ཤག་སྐབས་14པའི་ཐོག་ནས་ཕྱག་ལས་ཕྲན་བུ་བྱས་བཞག་པ་ཅིག་རྣམ་པ་ཚོར་ཞུས་ན་བསམ། ཕྱོགས་གཅིག་གི་འཚེར་པོ་འདྲ་བོ་ཞིག་འདུག་ཨ་སོ་གི་རེད། སོ་སོ་བྱས་རྗེས་ཏག་ཏག་དེ་བཤད་མཁན་བཟོ་འདྲ་བོ་ཞིག་ཕྱོགས་གཉིས་ནས་ཡང་མི་མང་གིས་འདེམས་བྱས་ཞབས་ཕྱི་ཞུ་ག་བཏང་ཡོང་དུས་སྐབས་ལ་ཕྱག་ལས་ཕྲན་བུ་ཞུས་བཞག་པ་དེ་སྙན་སེང་མ་ཞུས་པ་ཡིན་ན་ཡང་མ་འགྲིག་མཁན་བཟོ་འདྲ་བོ་ཞིག་འདུག་དེ་ཡིན་དུས་ངས་སྙིང་བསྡུས་བྱས་སྙན་སེང་ཞུས་བཞག་པ་ཞིག་ད་བོད་ནང་གི་ཛ་དྲག་བོད་ནང་གི་ཛ་དྲག་གནས་སྟངས་ཐོག་ནས་རེད། ཐོག་ནས་གསར་འགྱུར་བརྒྱུད་ལམ་ཁག་ནས་ཁྱབ་བསྒྲགས་འགྲོ་ཡ་དེ་ད་2011གི་སྤྱི་ཟླ་3པའི་ནས་བྱས་བྱས་ད་ད་ལྟ་བར་དུ་རྒྱུན་མ་ཆད་པར་འགྲོ་ཐུབ་པ་བྱུང་ཡོད། ང་ཚོའི་འདོད་པ་ལ་ད་ཚགས་པར་གྱི་མདུན་ཤོག་ལ་བྱུང་ན་བསམ་གྱི་ཡོད། བརྙན་འཕྲིན་ལ་ཉིན་ལྟར་རེ་བཞིན་ཐོན་ན་བསམ་གྱི་ཡོད་རེད་དེ། ཡིན་ན་ཡང་ད་ལོ་གཉིས་ལྷག་ཟིན་ག་ལ། བོད་ནང་གི་གནས་སྟངས། བཙན་བྱོལ་ནང་གི་ཆབ་སྲིད་ཀྱི་འགྱུར་བ་འགྲོ་བཞག་པ་འདི་ད་CNN། BBC། New York Times། Wall Street Journal། སྙན་གྲགས་ཆེ་བའི་ཚགས་པར་འདི་གའི་ཡོངས་ནང་ལ་རྒྱུན་མ་ཆད་པར་མུ་མཐུད་ནས་ཁྱབ་བསྒྲགས་བྱུང་ཐུབ་པ་ཅིག་བྱུང་ཡོད་རེད། ད་ག་ནང་བཞིན་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་དེང་སང་ཅིག་སྲིད་སྐྱོང་གཙོས་པའི་ཨ་ནི་བཀའ་བློན་རྣམ་པ་རེད། གྲོས་ཚོགས་འཐུས་མི་བཅར་ཡོང་དུས་སྐབས་ལ་བོད་པའི་རྩ་དོན་རྩོད་མཁན་གྱི་གདོང་འདི་བོད་མི་རང་ཅིག་ཐོན་ཐུབ་པ་རིམ་པས་རིམ་པས་ཡོང་ཐུབ་འདུག་ཞེས་བྱས་ཞུ་ཡ་ཡིན། རྣམ་པ་ཚོ་ནང་ལ་tibet.net་དང་། Tibet Online TV་གཟིགས་མཁན་མང་ལོས་ཕྱག་ཅིག་བརྐྱངས་གནང་། ཨོ་མང་པོ་ཞེ་དྲག་རེད་ཤག་འདི་ལས་མང་ཙམ་ཡོད་ན་ཡག་པོ་འདུག་འདི་ལས་མང་ཙམ་ཡོད་པ་ཡིན་ན་ང་དེ་བཅར་བྱས་ཚང་མ་ཚོ་རྣམ་པ་ཚོ་སྙན་སེང་ཞུ་དགོས་ཀྱི་ཡོད་མ་རེད། tibet.net་དང་Tibet Online TV་གཟིགས་པ་ཡིན་པ་ཡིན་ན་ཨ་ནི་ཁོ་བོད་མི་སྒྲིག་འཛུགས་ག་རེ་ག་རེ་གནང་གི་ཡོད་པ་འདི་རྣམ་པ་ཚོ་ཚང་མ་མཁྱེན་འགྲོ་གི་རེད། ཨ་ནི་གང་མང་མང་གཟིགས་རོགས་གནང་ཞེས་བྱས་ཞུ་ཡ་ཡིན། ད་རེད། ད་དཔེར་ན་དཔེ་ཆུང་ཆུང་ཞིག་རེད། 2008་ལོ་ལ་བོད་ལ་གྱེན་ལངས་ཤུགས་ཆེན་པོ་ཞེ་པོ་ཞིག་ལངས་རེད། དེ་དུས་སྐབས་ལ་མི་ག་ཚོད་འདས་གྲོངས་འགྲོ་ཡོད་མེད་སྐོར་ནས་གསར་འགྱུར་བརྒྱུད་ལམ་ཁག་ནས་བགྲོ་གླེང་བྱུང་བ་རེད། འགའ་ཤས་ཀྱིས་165་རེད་ཟེར་མཁན་བྱུང་རེད། བོད་མི་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་ཐོག་ནས། འགའ་ཤས་ཀྱིས་213་རེད། ཨ་ནི་ཡང་དེ་བཙོན་ཁང་ལ་ཡོད་མཁན་100་རེད། 200་རེད། 300་རེད་ཟེར་མཁན་གཞི་རྩའི་ཨ་ནི་བོད་པའི་གི་གསར་འགྱུར་བརྒྱུད་ལམ་ཁག་ནས་རེད་དེ། གྲངས་འབོར་དང་མ་སོ་ནས་འདི་ཡང་འདྲ་མིན་སྣ་ཚོགས་ཐོན་བྱས། ད་བཙན་བྱོལ་ནས་གནས་ཚུལ་ཐོན་ཡ་དེ་ག་འདྲ་ཡིན་ན་ཟེར་བའི་གི་གནད་དོན་ཅིག་བྱུང་བ་རེད། ད་འདི་སློབ་གསོ་ལེན་བྱས་ད་ལན་tibet.net་ནང་ལ། དཔེར་ན་རང་ལུས་མེར་སྲེག་བཏང་མཁན་114་རེད་ཞེས་བྱས་བཀོད་པ་ཡིན་པ་ཡིན་ན། སང་ཉིན་CNN། BBC་ག་འདྲ་ཅིག་ཡིན་པ་ཡིན་ན་ཡང་114་རང་བརྩི་ཡག་གི་འདི་འདྲས་ཀྱི་ང་ཚོའི་ཁ་ཚོ་དྲ་རྒྱ་བརྒྱུད་ནས་འབད་བརྩོན་བྱས་བྱས་ད་ལྟ་ཕྲན་བུ་བོད་མི་སྒྲིག་འཛུགས་ཐོག་ནས་གསར་འགྱུར་སྤེལ་བ་ཡིན་ན་འདི་ལ་ཡིད་ཆེས་བྱེད་མཁན་དང་ཨ་ནི་ཡང་བདག་པོ་རྒྱག་མཁན་མང་རུ་འགྲོ་གི་ཡོད་པ་འདི་མང་རུ་འགྲོ་གི་འདུག་ཞེས་བྱས་ཞུ་ཡ་ཡིན། ད་ཡང་སྙན་སེང་ཞུ་ཡ་དེ་མང་རུ་མང་རུ་འགྲོ་གི་ཟེར་མཁན་སྙིང་བསྡུས་སྙིང་བསྡུས་ཞུས་ཆོག་པ་ཞིག་དཔེར་ན་ད་རྣམ་པ་ཚོ་དང་འབྲེལ་བ་ཡོད་མ་རེད། རྒྱ་གར་ད་ང་ཚོ་རྒྱ་གར་བཞུགས་མཁན་ཚོ་RC་དགོས་ཀྱི་ཡོད་རེད། ད་ལོ་50་ཟིན་ག་ལ་ཟླ་བ་དྲུག་ལོ་གཅིག་ལ་ག་དུས་ནས་ཡང་ད་ཁོ་རྒྱ་གར་ལས་ཁུངས་བཅར་བྱས་ད་རི་ནིའུ་བསྐྱར་གསོ་བྱེད་བསྡད་ཡོད་རེད་པ། ད་ད་ལྟའི་ཆ་ལ་ནི་རྒྱ་གར་གཞུང་དངོས་གནས་ལ་བཀའ་དྲིན་ཆེན་པོ་ཞིག་རེད། ད་ལོ་ལྔ་ལྔ་ལ་ཚར་རེ་རེ་གནང་ཡས་འདི་ཡིན། རྒྱ་ གར་གཞུང་ཐོག་དངོས་གནས་ལ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། འདི་རྒྱབ་སྐྱོར་གནང་སོང་། ད་ནང་བཞིན་བོད་སློབ་འཛིན་སྐྱོང་ཚོགས་པ། CTSA། ད་མང་པོ་ཅིག་གཏན་འཇགས་སློབ་གྲྭ་ནས་སློབ་སྦྱོང་གནང་ཡིན་པ་ཡིན་ནའི་བཀའ་དྲིན་ཆེན་པོ་ཞེ་དྲག་རེད། རྒྱ་གར་གཞུང་ལ་རེ་འདུན་ཞུས་པ་ནང་བཞིན། ད་ལོ་30་རིང་ག་ལ་བཀའ་ཤག་རིམ་པས་ནས་འབད་བརྩོན་ཞུས་ཤག་ད་ལན་བོད་སློབ་འཛིན་སྐྱོང་ཚོགས་པ་ཨ་ནི་བོད་མི་སྒྲིག་འཛུགས་ལ་རྩིས་སྤྲོད་གནང་ཡ་དེ་ཐུགས་ཐག་ཆོད། ཐུགས་ཐག་ཆོད་པ་མ་ཟད་ཆེ་མཐོང་ལྡན་པའི་ཐོག་ནས་ཐུགས་ཐག་ཆོད་སོང་ཞེས་ཞུ་ཡ་ཡིན། འདི་རྒྱ་གར་སྲིད་བློན་དབུ་བཞུགས་ཐོག་རྒྱ་གར་གཞུང་གི་བཀའ་ཤག་སྤྱི་ཡོངས་ནས་སྤྱི་མོས་རང་ཐོག་ནས་ཐུགས་ཐག་གཅོད་བྱས། ད་བོད་སློབ་འཛིན་སྐྱོང་ཚོགས་པའི་འོག་ལ་སློབ་གྲྭ་ཡོད་བཞག་པ་འདི་གས་བོད་མི་སྒྲིག་འཛུགས་ལ་རྩིས་གནང་གི་ཡིན་ཞེས་བྱས་ཏེ་ཐུགས་ཐག་གཅོད་བཞག་པ་རེད། འདི་བྱས་པ་ཡིན་པ་ཡིན་ན་ད་ལོ་གཉིས་གསུམ་ང་ཚོ་ཚུར་རྩིས་ལེན་ནས་རིམ་པས་རིམ་པས་བོད་པའི་དགེ་རྒན་གང་མང་མང་བོད་པའི་ལས་བྱེད་གང་མང་མང་ཡོང་པ་ཡིན་པ་ཡིན་ན། ཁོ་རང་བཞིན་གྱིས་ཤེས་ཡོན་ཡར་རྒྱས་འགྲོ་ཡ་ཤེས་ཡོན་ཡར་རྒྱས་འགྲོ་ཡ་ལ་ཏན་ཏན་རང་ཨ་ནི་ཕན་ཐོགས་ཆེན་པོ་ཡོང་ས་རེད་ཞེས་བྱས་ང་ཚོ་རེ་བ་ཞུ་གི་ཡོད། འདི་ཐོག་ལ་འཆར་གཞི་བཏིང་བྱས་འབད་བརྩོན་གནང་བསྡད་ཀྱི་ཡོད། འདི་སོང་ཙང་བོད་སློབ་འཛིན་སྐྱོང་ཚོགས་པ་ཚུར་རྩིས་སྤྲོད་གནང་ཡ་དེ་བཀའ་དྲིན་ཆེ་ཞུ་ཡ་ཡིན་ཞེས་བྱས། ད་ལན་ཉེ་ཆར་གྲོས་ཚོགས་ཕྱི་ཟླ་3་པའི་ནང་ལ་ང་ཚོ་དངུལ་རྩིས་སྒང་རེད། ང་ཚོ་ཡང་ག་ཚོད་རེད། སྒྲིག་འཛུགས་ཐོག་ནས་བཀའ་ཤག་ཐོག་ནས་འཆར་གཞི་ག་ཚོད་ཡོད་པ་ཡིན་ན་མཐའ་མ་དེ་དངུལ་དགོས་པ་རེད། ད་ལན་ཉེ་བའི་ལོ་རྒྱུས་ནས་བྱས་པ་ཡིན་པ་ཡིན་ན་ད་ཁོ་དངུལ་འབོར་དང་མ་སོ་ནས་གང་ལ་གང་འཚམ་ཅིག་མཐོ་པོ་ཅིག་ང་ཚོས་ཀྱི་ད་ཐབས་ཤེས་བྱེད་ཐུབ་ཀྱི་ཡོད་ཅེས་ཀྱི་གདེང་ཚོད་ཐོག་ནས་གྲོས་ཚོགས་ལ་ཞུས་པ་ཡིན། ཕལ་ཆེར་ད་ལན་ང་ཚོའི་དངུལ་རྩིས་ནང་ལ་རྒྱ་གར་སྒོར་མོ་བརྩིས་པ་ཡིན་ན་ས་ཡ་237། ཌོ་ལར་བརྩིས་པ་ཡིན་ན་ཌོ་ལར་4་དང་ས་ཡ་5། མ་རེད། ཌོ་ལར་ས་ཡ་4་དང་འབུམ་5། འདི་འདྲའི་ཅིག་ང་ཐབས་ཤེས་བྱེད་ཐུབ་ཀྱི་ཡོད། འདི་བྱས་པ་ཡིན་པ་ཡིན་ན་ནི་ཁོ་སྤྱི་ཚོགས་ནང་ཐུགས་ཕན་གསོས་པ་ཡོང་གི་ཡོད་རེད། ད་དངུལ་ང་ཚོ་འདི་འདྲའི་ཅིག་ཐབས་ཤེས་བྱེད་ཐུབ་ཀྱི་ཡོད། ཡོད་པ་འདི་ཡང་དགོས་སྟངས་འདི་ཡིན་པ་ཡིན་ན་ཡང་ད་གོང་ས་མཆོག་དགོངས་པ་ནང་བཞིན་དུས་རྟག་ཏུ་བོད་མི་གི་སྲོལ་རྒྱུན་གྱི་ད་ང་ཚོའི་གསུང་ཡ་ནང་བཞིན་བྱས་བྱས་རྒན་པ་ལ་བཀའ་དྲིན་ང་ཚོ་མི་ཐོག་རྒན་པ་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཁོ་རང་ཚོ་སྐུ་ལས་བརྒྱབ་པའི་བཀའ་དྲིན་བརྟེན་ནས་ང་ཚོ་བོད་མི་སྒྲིག་འཛུགས་གཞིས་ཆགས་ཁག་མཐའ་དག་ལ་བཙུགས་ཐུབ་པ་ཆགས་ཡོད། འདི་སོང་ཙང་རྒན་པ་བཀའ་དྲིན་ཆེན་པོ་ཡིན་དུས་སྐབས་ལ་རྒན་ཁོག་སྤར་ཡ། ད་ག་ནང་བཞིན་ནད་པ། དབང་པོ་སྐྱོན་ཆགས། སྐྱོ་བོ་ཉམ་ཐག་འདི་གས་ཀྱི་ཁོ་རང་ཚོ་གི་ད་ཁ་སོ་གི་རེད། ཁོ་རང་ཚོ་ལ་ཐུགས་ཕན་གསོ་བའི་ཐོག་ནས་ཟླ་བ་རེ་རེ་ཁོ་རང་ཚོ་དངུལ་རག་ཡ་འདི་ག་ལ་གང་འཚམ་སྤར་ཐུབ་པ་བྱུང་ཡོད་རེད། ད་ག་ནང་བཞིན་ཆབ་སྲིད་བཙོན་ཟུར་ཁོ་རང་ཚོ་ལ་ད་དོད་རག་ཡ་ཅིག་ཟླ་བ་རེ་རེ་འདི་ཡིན་ནའི་ག་ལ་གང་འཚམ་སྤར་ཐུབ་ཡ། གཙོ་ཆེ་ཤོས་ད་མ་འོངས་སོན་རྩ་སློབ་ཕྲུག་ཡིན་དུས་སྐབས་ལ་ད་ཤེས་ཡོན་ཆེད་དུ། ཤེས་ཡོན་གྱི་སློབ་ཡོན་ང་ཚོ་ག་ལ་གང་འཚམ་སྤར་ཐུབ་དགོས། འཛིན་གྲྭ་12་ཡིན་པ་ཡིན་ན་ད་90%་ལེན་ཐུབ་པ་ཡིན་ན་ད་60,000་བར་དུ་རག་གོ། ཨེམ་ཕིལ་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་65,000། PhD་བྱེད་མཁན་70,000། དེ་འདྲས་བྱས་བྱས་ང་ཚོའི་ཁ་ཚོ་སློབ་ཡོན་ཡིན་ན་ཡང་ག་ལ་གང་འཚམ་སྤར་ཡོད། འདི་སྤར་དགོས་དོན་དེ། སྤུ་གུ་སློབ་སྦྱོང་ཡག་པོ་བྱེད་མཁན་ཅིག་ཡོད་པ་ཡིན་པ་ཡིན་ན། སློབ་ཡོན་ཐོག་ནས་སེམས་ཁྲལ་མ་ཡོང་ཡ་ཆེད་དུ་ག་ལ་གང་འཚམ་སྤར་བཞག་ཡོད། ད་ཡིན་པ་ཡིན་ན་ཡང་ཉམ་ཐག་གི་སྤུ་གུ་རེ་འདྲ་ཡིན་པ་ཡིན་ན། ཉམ་ཐག་གི་སྤུ་གུ་རེ་འདྲ་ཡིན་པ་ཡིན་ན་ཁོ་རང་ཚོ་40%་མ་ལོན་པ་ཡིན་ན་ཡང་ཡང་ཁོ་རང་ཚོ་ལ་35,000 40,000་གི་སློབ་ཡོན་དེ་ཕུལ་ཡ་བྱེད་བསྡད་ཡོད། འདི་གང་ཟེར་ན་ཉམ་ཐག་གི་སྤུ་གུ་གཅིག་འཛིན་གྲྭ་12་བར་དུ་ཐོན་ཡ་དེ་ཡང་དཀའ་ལས་ཁག་པོ་ཞེ་དྲག་རེད། དེ་སོང་ཐོན་ཡོང་དུས་ཁར་རྩ་ཆེན་པོ་བརྩིས་པའི་ཐོག་ནས་ཁོ་རང་ཚོ་ལ་བདག་པོ་རྒྱག་གི་ཡོད་ཅེས་ཞུ་ཡ་ཡིན། ད་ག་ནང་བཞིན་ད་དེ་ང་ཚོ་བྱས་རྗེས་ལྟར་བཤད་དེ་མང་དྲགས་འོ་ཟེར། ད་གི་དེ་མདོར་བསྡུས་ཞུ་ཆོག་པ་ཞིག་ད་གི་ལས་བྱེད་རྣམ་པ་ཚོ་རྡ་རམ་ས་ལ་སྲིད་ཞུ་རྣམ་པ་ཚོ་ལྷག་བསམ་རྣམ་དག་ཐོག་ཕྱག་ལས་གནང་དགོས་པ་རེད། ད་ཁོ་རང་ཚོ་གི་གླ་ཕོགས་ཡིན་ན་ཡང་སྤར་ཡག་གི་འབད་བརྩོན་ང་ཚོ་བྱེད་བསྡད་ཀྱི་ཡོད་ཅེས་ཞུས། ད་དེ་བཀའ་ཤག་སྐབས་14་པའི་ཐོག་ནས་ལོ་གཅིག་དང་ཕྱེད་ཀ་ཅིག་འགྲོ་ཡོད་མ་རེད་དེ། ཁ་ལ་ཁྲིམས་སྒྱུར་བྱས་བཞག་པ་དེ་ཡང་སྙན་སེང་ཞུ་ཡ་ཡིན། ད་དེ་ནས་མཐའ་མ་འདི་ཞུ་ཡ་ཡིན། ད་བོད་པའི་རྩ་དོན་འདི་སྒྲུབ་ཡ་ཡོད་རེད་པས་བྱས་བྱས་ད་ང་ལུང་པ་ཁག་མང་པོ་ཞིག་འགྲོ་ཡོད་དུས་ཁོ་ལ་དྲི་བ་འདི་བཀོད་ཡོང་གི་འདུག་རྒྱ་ནག་སྟོབས་ཤུགས་ཆེན་པོ་ཞེ་དྲག་རེད། ཁྱེད་རང་ཚོ་མི་འབོར་ཐོག་ནས་ཉུང་ཉུང་རེད། དངོས་གནས་ལ་རྩ་དོན་འདི་སྒྲུབ་ཐུབ་ཀྱི་རེད་པས། བྱས་བྱས་དྲི་མཁན་མང་པོ་ཞེ་དྲག་ཡོད། ངས་དུས་རྟག་ཏུ་ཞུ་གི་ཡོད། ཏན་ཏན་རེ་སྒྲུབ་ཐུབ་ཀྱི་རེད། སྒྲུབ་ཐུབ་པའི་ཡིད་ཆེས་ཡོད། གང་ལ་ཟེར་ན་ཉེ་བའི་ལོ་རྒྱུས་ནང་གཟིགས་དང་། ཨུ་རུ་སུ། སྐབས་གཅིག་ལ་འཛམ་གླིང་ནས་ཨང་ཀི་དང་པོ་ཆགས་ཀྱི་རེད། ཨ་རི་ཕར་བཞག་གི་རེད་ཞེས་བྱས་གསར་འགྱུར་བརྒྱུད་ལམ་ཁག་ནས་ག་ཚོད་བཤད་པ་རེད། 1980 གྲངས་ལོར། ད་ད་ལྟ་གནས་སྟངས་ག་པར་ཆགས་ཡོད། ད་ང་ནོ་བེལ་གཟེངས་རྟགས་བཞེས་མཁན་འགའ་ཤས་མཇལ་མྱོང་། འདིའི་ནང་ནས་པོ་ལན་གྱི་སྲིད་འཛིན་ཟུར་པ་ལེ་ཝ་ལ་ས་ཁོ་རང་མཇལ་མྱོང་། ཁོ་རང་གིས་ཉམས་མྱོང་སྒྲུང་སྙན་པོ་ཞིག་གསུངས་སོང་། དེ་ང་ཚོ་ཐད་ཀར་འབྲེལ་བ་ཡོད་བཤད་བསྡད་ཤག་འབར་ལིན་ཝོལ། འབར་ལིན་རྩིག་པ་ལ་གཞོན་སྐྱེས་མང་པོ་ཞིག་མཐའ་སྐོར་བསྡད་བྱས་སྐད་འབོད་བརྒྱབ་བསྡད་པའི་སྐབས་ལ། ནུབ་འཇར་མ་ནི་གི་སྲིད་འཛིན་དང་ཕྱི་སྲིད་བློན་ཆེན་ཁོ་རང་མཇལ་ཁ་ཕེབས་སོང་པོ་ལན་ལ། ཨ་ནི་བཀའ་མོལ་གནང་བསྡད་པའི་སྐབས་ལ་ནུབ་འཇར་མ་ནི་གི་ཕྱི་སྲིད་བློན་ཆེན་གྱིས་ལེ་ཝ་ལ་ས་ལ་བཀའ་འདྲི་གནང་སོང་། ཁྱེད་རང་བསམ་པ་ལ་ང་ཚོའི་དེ་འཇར་མ་ནི་གི་གཞོན་སྐྱེས་མང་པོ་ཞེ་པོ་ཅིག་འབར་ལིན་ཝོལ་ཟེར་ནའི་རེད། འབར་ལིན་རྩིག་པ་མཐའ་སྐོར་བྱས་སྐད་འབོད་མང་པོ་ཞིག་རྒྱག་གི་འདུག་ཕེ་རེ་མང་པོ་ཞིག་རྒྱག་གི་འདུག་ཁྱེད་རང་ག་རེ་བསམ་གྱི་འདུག་བྱས་བྱས་བཀའ་འདྲི་གནང་ཤག་ལེ་ཝ་ལ་ས་ག་རེ་གསུངས་འདུག་ཟེར་ན། ད་ལྟའི་མི་མང་གྱེན་ལངས་རེད་ད། འབར་ལིན་གྱི་རྩིག་པ་འདི་མར་ཟག་གི་རེད། ཤར་འཇར་མ་ནི་དང་ནུབ་འཇར་མ་ནི་གཅིག་སྒྲིལ་ཆགས་ཀྱི་རེད་ད་ཞེས་ཅིག་གསུངས་པ་ཡིན། གསུང་དོན་སྐབས་ལ། ནུབ་འཇར་མ་ནི་གི་ཕྱི་སྲིད་བློན་ཆེན་ག་རེ་གསུངས་འདུག་ཟེར་ན། ཨ་ཙི། དཀའ་ངལ་དེ་འདྲས་ཅིག་བྱུང་རོགས་བྱས་ན་ད་ཡག་པོ་ཞེ་དྲག་རེད། དེ་ནས་ངའི་མི་ཚེ་ནང་ལ་ནམ་ཡང་ཡོང་གི་མ་རེད། བྱས་བྱས་གསུངས་འདུག་གསུངས་བྱས་བདུན་ཕྲག་འགའ་ཤས་ཤིག་ནང་ལ་འབར་ལིན་ཝོལ་མར་ཟག་བྱས་ཤར་དང་ནུབ་འཇར་མ་ནི་གཅིག་སྒྲིལ་འདུག་ད་ད་ནང་བཞིན་ཤར་ཡུ་རོབ་ཁོངས་དམངས་གཙོ་བསྒྱུར་བཞག་གསལ་པོ་ཞེ་དྲག་རེད། ད་ལོ་གཉིས་གསུམ་སྔོན་ལ། ཁ་ཆེ་ཆོས་མཁས་པ་མང་པོ་ཞིག་ག་རེ་གསུང་གི་ཡོད་རེད་ཟེར་ན། ཁ་ཆེ་དང་དམངས་གཙོ་ལབ་མཁན་དེ་མཉམ་དུ་མཐུད་ཐུབ་ཡ་ཡོད་མ་རེད། དེའི་བར་དུ་འགལ་ཟླ་ཡོད་རེད། རང་བཞིན་གྱི་འགལ་ཟླ། ད་ཁོ་རང་མཉམ་དུ་བཤད། དེ་མི་འདོད་པ་ལ། ཁ་ཆེ་སྒང་ལ་ད་ཞིབ་འཇུག་བྱེད་མཁན་མཁས་པ་མང་པོ་ཞིག་ཁ་ཆེ་ལུང་པ་ལ་དམངས་གཙོ་ཡོང་ཡ་ཡོད་མ་རེད། བྱས་བྱས་ཐག་གཅོད་ཅིག་གསུང་གོ། ད་གཟིགས་ན་ད་ཁ་ཆེ་ལུང་པ་དམངས་གཙོ་སླེབས་སླེབས་སླེབས་བྱས་བྱས་དམངས་གཙོ་འགྱུར་གྱི་འདུག་བ་ལ། ད་འདི་ང་ཚོའི་མདུན་རང་མཐོང་བཞག་པ་ཅིག་ད་ལོ་གཅིག་སྔོན་ལ་ལྕམ་ཨང་སང་སུའུ་ཅི་བཟང་བཙོན་ནས་གློད་གྲོལ་གནང་བཏང་གི་རེད། འོས་བསྡུ་ནང་འཛུལ་ཞུགས་གནང་གི་རེད། ཁོ་རང་སྲིད་དོན་ཚོགས་པར་རྐུབ་བཀྱག་ཐོབ་ཀྱི་རེད། མ་ཚད་ཁོ་རང་འཛམ་གླིང་ཁག་ལ་ཕེབས་ཀྱི་རེད། རྒྱ་གར་ལ་ཡིན་ནའི་ཕེབས་སོང་། དེ་འདྲ་ཆགས་ཀྱི་ཡོད་པ་ལོ་གཅིག་སྔོན་ལ་ང་ཚང་མས་ཤེས་ཀྱི་ཡོད་མ་རེད། ཡིན་ནའི་ཡང་དངོས་སུ་ད་ལྟའི་དངོས་ཡོད་གནས་སྟངས་ཆགས་ཏེ། དེ་ཡིན་དུས་སྐབས་ལ། བོད་པའི་རྩ་དོན་དེ་ཡིན་པ་ཡིན་ན་ཡང་། འཛམ་གླིང་སྤྱི་ཡོངས་ཀྱི་འགྱུར་བ་འགྲོ་སྟངས་བལྟས་པ་ཡིན་པ་ཡིན་ན། སྔ་ཕྱི་མ་གཏོགས་ང་ཚོའི་གི་གནད་དོན་དེ་ཡིན་པ་ཡིན་ན་ཡང་། འགྱུར་བ་འགྲོ་བ་མ་ཚད་འགྱུར་བ་ལེགས་པ་ཏན་ཏན་རང་འགྲོ་གི་རེད་ཞེས་བྱས་རེ་བ་ཞུ་གི་ཡོད། འགྱུར་བ་འགྲོ་སྟངས་དེ་ཡིན་པ་ཡིན་ན་ཡང་བོད་ནང་ལ་ཡོད་བོད་མི་ཚོ་གི་བོད་ནང་ལ་ཡོད་བོད་མི་ཚོ་གི་མངོན་འདོད་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་པ་དང་། བོད་མི་ལ་རང་དབང་ཡོང་བའི་གི་ཉིན་མོ་ཏན་ཏན་ཤར་གི་རེད། ཤར་ཡ་ལ་ང་ཤར་གི་རེད་ཞེས་བྱས། འདི་ལ་རེ་བ་བྱེད་ཀྱི་ཡོད། ཡིད་ཆེས་བྱེད་ཀྱི་ཡོད། སྨོན་ལམ་རྒྱག་གི་ཡོད། འདི་རྩ་ཆེ་ཤོས་འདི་སྒྲུབ་ཡ་ཆེད་དུ་ང་ཚོའི་ཐོག་ནས་གང་ཐུབ་ཅི་ཐུབ་དཀའ་ལས་རྒྱག་གི་ཡིན། ད་ལྟ་བར་དུ་མི་མང་ནས་ཕྱར་གྲུ་མཉམ་འདེགས་དང་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་བ་ཡིན་པ་ཡིན་ན། ཏན་ཏན་རང་བོད་ལ་ཡོད་བོད་མི་ཚོ་མངོན་འདོད་འགྲུབ་ཐུབ་ཀྱི་རེད་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།